བཀྲ་ཤིས་བདེ་ལེགས་ཚང་མ་ལོ། སྐུ་ཁམས་བཟང་། ཨ་ནི་ད་ད་རིང་གི་བརྙན་ཐུང་འདི་ཁ་སང་སབ་སི་ཀ་རའི་བར་གཅིག་གིས་ར་ཡ། ཨ་ནི་ཁྲོམ་ས་གི་ཊུར་བྱེད་ད་ལབ་ཤག་ཡ། འོ་འདི་གི་ད་ངེད་ཀྱི་ད་རིང་ང་ཚོ་གི་ཁྲོམ་ས་བཞོ་ར་ར་ཇི་སི་ཐན་ཧ་ནུ་མཱན་གར་ལ་ང་ཚོ་བ་ཅི་ཁྲོམ་ས་འདི་ས་ཆ་འདི་མིང་ལ་ར་ཇི་སི་ཐན་ཧ་ནུ་མཱན་གར་གྱི་ཁྲོམ་ས་གི་ཊུར་ཅིག་ད་ཐུང་ཐུང་ཞིག་བསྟན་ཡོད། ང་ཚོ་ཁྲོམ་ས་ཡོད་ཡོད་རྒྱ་ཆེན་པོ་ད་ཡོད་མ་རེད་དེ། ཡིན་ན་ཡང་ད་ཆུང་ཆུང་ཚགས་ཚུད་པོ་ཡོད་རེད། ཐབ་ཆུང་ཆུང་མེ་ཚ་བོ་ལས་བྱ་འོ་འདི་རེད། ལགས་སོ། རྣམ་པ་ཚོ་སྤྲོ་བོ་བྱུང་བའི་རེ་བ་ཡོད། གལ་སྲིད་ངེད་ཀྱི་བརྙན་ཐུང་གཟིགས་མཁན་གསར་པ་འདྲ་བོ་ཡིན་ན། ངེད་ཀྱི་ཡུ་ཊུབ་ནང་ལོགས་ལ་ཚོགས་ཞུགས་གནང་རོགས་གནང་། སབ་སི་ཀ་རའིབ་བྱེད་རོགས་གྱིས། ཨ་ནི་གལ་སྲིད་བརྙན་ཐུང་སྣང་བ་འགྲོ་སོང་ན་ཨ་ནི་ལའིཀ་བྱེད་རོགས་གྱིས་ལབ་ཞུ་ཡ་ཡིན། ལགས་སོ། ད་སེམས་རིག་གི་རྩེ་ལ་བཞག་པའི་དམ་བཅའ་དང་། ཁྱེད་ལ་དྲན་པའི་བརྩེ་བ་འདི་ངོ་མ་ཡིན། བྱ་ཁྲུང་ཁྲུང་དཀར་མོ་ནང་བཞིན་འཕུར་ནས་འགྲོ། དུས་མཐའ་མ་ང་གཉིས་འཕྲད་སོང་། སེམས་སྐྱོ་བའི་སྙིང་གཏམ་སུ་ལ་བཤད། འདི་ནམ་བར་14། ནམ་བར་14་རེད་ཨ་ལེ། འདི་ནམ་བར་14། ཁྲོམ་ས་ནམ་བར་14་འདི་ཇ་ཀེ་ཊ། དེ་ཇ་ཀེ་ཊ་འདི་འདྲའི་འགྲོ་བཙོང་གོ་ད། ཇ་ཀེ་ཊ་ཚོང་ཁང་རེད་ད། འདི་ཁྲོམ་ས་ནམ་བར་13་ང་ཚོ་ཚོང་ཁང་ག་ཅི་རེད། ཚོང་ག་འདྲ་འདུག་ཇོ་སི་ན། ཚོང་ག་འདྲ་འདུག་དཀའ་ལས་ཞེ་པོ་འདུག་ཚོང་འདི། དཀའ་ལས་དེ། སྐྱིད་པོ་མི་འདུག་ད་ནང་ལོག་ཡ་ནི། ཚེ་རིང་ཡིན་ལས་བཟོ་འགྲོ་ཡ་གཅིག་གི་མི་འདུག་ཚེ་རིང་ངའི་བུ་མོ་དེ་གཅིག་བཙོང་སོང་། ཚེ་རིང་གཉིས་བཞི་རེད་ཅིག་ད། ཡོད་རེད་གཉིས་ཡིན་ཡང་ཚོ་ཡིན་ལ། གྲོགས་མོ་གཉིས་དང་སྲིན་པོ་སྲིན་གཉིས་ཡིན་ནི་ར་ང་ནི་འགྲོ་ཡ་གཅིག་གི་མི་འདུག་གྲོགས་མོ་གཉིས་ཁོ་རང་གཉིས་བ་ཆི་པན་གྱི་གྲོགས་མོ་མ་རེད་ར། དེ་ནམ་བར་14་དེ། 14་མ་རེད། 13། 13། 13་ཚོང་ཨ་ཇིར་ད། ཚོང་ཨ་མི་ལ། ཚོང་ཨ་ཇིར་མི་ལ། ཨ་ནི་ཁྲོམ་ས་ནམ་བར་12་དེ། སུ་ཊར་རེད་ད། དེང་སང་ཇ་ཀེ་ཊ་དང་དེ་ནས་མང་པོ། ནམ་བར་12། ངོ་ཤེས་ཀྱི་ད་ལ་ནི། ངོ་ཤེས་ཀྱི་ད། ངོ་ཤེས་ཀྱི་ད་ལ། ངོ་ཤེས་ཀྱི་ནི་ཆེན་རྒྱབ། 12། 11། ཇ་ཀེ་ཊ་ཚོང་ཁང་རེད་ད། 10་པ། ཞེ་དགུ་བ་ད་ང་ཚོ་བ་ཅི་ར་ཡིན་སྟོན་ས། འདི་ང་ཚོ་བ་ཅི། བརྒྱད་པ། བརྒྱད་པ། བརྒྱད་པ་དང་དགུ་བ་གཅིག་པ། ཆེ་ས། འདི་བདུན་པ། པ་ཏན། པ་ཏན་རེད། བདུན་པ་པ་ཏན། འདི་ད། དྲུག་པ། ཇ་ཀེ་ཊ། ཇ་ཀེ་ཊ་ཚོང་། ཨ་ཅག་ཚོང་ག་འདྲ་འདུག་འདི་འདི་ཇ་ཀེ་ཊ། ཅི་ཏིག་གི་རེད་ཤག་བས། ཚང་མ་ཇ་ཀེ་ཊ། དེ། ད་འདི་ག་ཚོད་ས་ཁྲོམ་ས་ནམ་བར། ནམ་བར་ཨ། ནམ་བར་བཞི་པ། ནམ་བར་བཞི་པ། ཁྲོམ་ས་ནམ་བར་བཞི་པ། སྐལ་བཟང་ངོ་ཤེས་ཡོད་ན། བཞི་པ། གསུམ་པ། ཨ་ཅག་ང་ཚོ་ཧི་རོ་ནི། གཉིས་པ། དེ། ཧི་རོ་ནི་ག་འདྲ་དང་། ང་ཚོ་རོགས་པ་རྙིང་པ། དེ་དང་ཇ་ཀེ་ཊ། གཉིས་པ་བྱས། ཨ་ནི་དང་པོ། བཙོང་དེ་ཞིག་དེ་ཞྭ་མོ་བཙོང་དགོས། हमको भी दिखाओ। དེ། དེ་ད་ཁྲོམ་ས་རྣམ་པ་དང་པོ། འདྲ་འདྲ་རེད། ང་ཚོ་ཁྲོམ་ས། ཆུང་ཆུང་། མིང་ག་རེ། བསྟན་འཛིན་མཁས་བཙུན། འཛིན་གྲྭ་ག་ཚོད་རེད། གསུམ་པ། ཨོ། སློབ་གྲྭ་ག་བ་རེད། པུར་བ་ལ། པུར་བ་ལ་རེད། ཨ་ལེ། མིང་ག་རེ། བསྟན་འཛིན་བདེ་དབང་། བསྟན་འཛིན་བདེ་ཡང་འཛིན་གྲྭ་ག་ཚོད་རེད། འཛིན་གྲྭ་དང་པོ། འཛིན་གྲྭ་དང་པོ་རེད། སློབ་གྲྭ་ག་པར་རེད། རཱཇ་པུར། རཱཇ་པུར་རེད་དེ། བསྟན་འཛིན་བདེ་ཡང་། ག་འདྲ་སྙིང་རྗེ་མོ་འདུག་ད་འདྲ་འགྲོ་རེད་ང་ཚོ་ཁྲོམ་ས། ད་ཁོ་རང་གཉིས་དེ། འདྲ་འགྲོ་རེད་ད་ཨེག་དམ། ཕྱི་ལོགས་འདྲ་ད་ལོའི་ང་ཚོ་དངོས་གནས་ཁོ་རང་ཁྲོམ་ས་ཡོད་གཙང་མ་འདུག་ད་ཐལ་ལ་ཚུགས་ཨེ་འགྲོ་མི་འདུག་དེ་ཕྱི་ལོགས་འདྲ། ད་དེ་ལ་པག་བྱེད་ས་ཡག་པོ་འདུག་ཨ་ནི་དགོང་དག་དེ་བ་འདི་ད་དེ་ལ་འདི་ཁ་ལག་ཟས་བཙོང་མཁན་དང་འདྲ་འགྲོ་མང་པོ་འདུག་དེ་འདྲ་འགྲོ་ཡོད། ཨ་ནི་ང་ཚོ་ག་ཅན་འདྲ་རེད། འདི་ང་ཚོ་གི་ཁྲོམ་ས་བརྒྱད་པ་རེད། བརྒྱད་པ། ང་ཚོ་ཁྲོམ་ས་གཉིས་ཡོད། བརྒྱད་པ་དང་དགུ་པ། ཞོགས་ཀས་བྱེ་ཐང་གི་འགྲམ་གཉིས་ཀྱི་བྱེ་ཐང་གི་ལམ་ཁ་སྒང་ལ་ཨ་ཕས་གཞས་ཅིག་བཏང་དུས་བུ་མོ་དེ་མཉམ་དུ་བཏང་གི། སྐྱེ་བ་པ་ཏིང་གང་བག་ལེབ་ཀྱི་ཆེད་ཁྲོམ་གྱི་ལམ་ཁ་གི་ནས་ཐག་པ་དེ་མགོ་ལ་བཏགས་བྱས་རི་དེ་སྐོར་ར་རྒྱག་བྱས་སྲིད། མ་ཟད་རྨོ་མོ་ལ་གླིང་སྐོར་ལས་ཤ་ཐེག་ཅོ་ཡི་མཉམ་དུ་ལས་ཤ་སེམས་བཟང་གི་ཞག་རྩི་ངར་མ་ཐུ་བའི་ནང་ལ་མཉམ་དུ་ཐིམ། हम भी कौन सी गाड़ी का ད་དེ་ང་ཚོ་གི་ཕྱི་ལོགས་ཨ་ཅག་ང་ཚོ་ག་འདྲ་ཟ་དེ་ཤ། ད་འདི་དགོང་དག་གི་དུས་ཚོད་རེད་དེ། ཚོང་འདྲ་མི་གཉིས། ང་ཚོ་ཚོང་ཁང་ལ་མི་ཁ་ཤས་ཤིག་འདུག་ད་དགོང་དག་གི་དུས་ཚོད། འདི་ལ་ཨ་ཅག་འདྲ་མ་འདྲ་སོང་བ་ཡིན། ཨ་ཅག་རེད། आम का है, आम का। कितने कितने का है? कितना? 80 का। ཨ་ལས་སྒོར་མོ་80གི། 550 ऊपर है ना? ठीक है, मैं लेगा। ཨོ་གནམ་ད་ད་དེ། ཚོང་རྒྱག་ས་ལ་ཡ་དེ་ལ་སྐྲ་ཡོད་ཤི་ནང་སོ་ཆེ་ད་ད་སྐྲ། ཚོང་དོ། ཁ་ཤས་རེད། སྐྲ་ཨེ་འདྲ་ཤི་ནང་སོ་ཆེ་ཡི་འདུག་ར་ཌྲའི་ཌྲའི། དང་པོ་རང་བཀྲུས་ཡིན་ད་མགོ་བཀྲུས་ཨེ། སྐྲ་ཨེ་འདྲ་ཤི་ནང་སོ་ཆེ་ཡི་འདུག་ད་ང་ནང་ལོག་དེ་ཡ། དེ་རིང་ཐུག་པ་ཞིག་བཟོས་ཡིན་པ་ཁ་ལག་བཟོས། ཨ་ནི། དཀའ་ལས་འདུག་ཚོང་དེ་རྒྱག་ཡིན་པ། གཅིག་བཏོན་དེ་ལ་ཡིད་ར་བཏོན་ར་བཏོན་ར་བཏོན་ར། ཡང་ཁ་ཤས། དེ་ལས་ཆུང་ང་མེད་ལས་དེ་ལས་ཨ་མ། ཤི་མ་ཤི་སྟོན་གྱི་འདུག་ར་ཨ་ནི་དཀའ་ལས་ཡོད། དཀའ་ལས་ཁ་སི། ད་ཡ་ནང་འགྲོ་ཁ་ལག་བཟོས། ད་རིང་གི་བརྙན་ཐུང་སྤྲོ་བྱུང་བའི་རེ་བ་ཡོད། ད་ནི་དུས་ཚོད་ཐུང་ཐུང་རེད། ང་གུང་སེང་དཔེ་ཐུང་ཐུང་རེད། ཨ་ནི་ནས་སྐྱིད་པོ་དཔེ་བྱུང་སོང་ར། ཨ་ནི་ད་བརྙན་ཐུང་ད་རིང་གི་བརྙན་ཐུང་ད་ག་རང་ཡིན། ང་ཚོ་རྗེས་མའི་བརྙན་ཐུང་ནང་མཇལ་ཡོང་། Bye.